དེ་རྩ་བ་ནས་ལན་རྒྱག་མི་འདུག་ད་ནང་བཞིན་གྱི་དེ་ལན་གཉིས་པ་གསུམ་པ་གང་ཚ་ལ་དྲི་བ་གཏོང་བ་མ་གཏོགས་ཀྱི་ལན་རྩ་བ་རང་ནས་རྒྱག་མི་འདུག་དེ་ནས་བསྐྱར་དུ་གོ་སྐབས་བྱུང་ན་ཡང་བསྐྱར་ཕུལ་ཆོག་དེ་ཡིན་དུས་ད་དུས་ཚོད་ཞེ་དྲག་མེད་དུས་དེ་ནས་བཟོ་ཡིན། དེ་ནས་དྲི་བ་གཏོང་རྒྱུ་གང་ཚ་ལ་ལན་ཏག་ཏག་ཞིག་རྩ་ནས་རྒྱག་མི་འདུག་ད་རེས་གོང་དུ་དཔེ་མཚོན་ རྩ་བའི་ད་ལག་ཐོགས་ཁ་པར་འདི་སློབ་གྲྭའི་ནང་ལོགས་ལ་ཡ་བེད་སྤྱོད་བཏང་བའི་སྐབས་ལ་ཏོག་ཙམ་ཅིག་ཉེན་ཁ་ཚ་པོ་ཅིག་མཐོང་གི་འདུག་དམིགས་བསལ་གྱིས་ད་དེང་སང་ལག་ཐོགས་ཁ་པར་ནང་ལ་ཡ་ཀེམ་ར་ཡོད་མཁན་དེ་ཚོ་ཐད་དེ་ཞེ་པོ་ཅིག་ཉེན་ཁ་ཚ་པོ་ཆགས་ཀྱི་ཡོད་དུས་སྒང་ལ་ཡ། ད་ལྟའི་ང་ཚོའི་སློབ་གྲྭ་ནང་ལ་རེད། ད་ག་ནང་བཞིན་འཛིན་གྲྭའི་ནང་ལ་རེད། ད་ག་ནང་བཞིན་སློབ་ཕྲུག་རེད། ད་ག་ནང་བཞིན་དགེ་རྒན་རེད། འདི་ཚོའི་ཅིག་ལག་ཐོགས་ཁ་པར་བེད་སྤྱོད་བཏང་སྟངས་འདིའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཤེས་རིག་གི་ཐོག་འདིའི་ཐོག་ལ་ལམ་སྟོན་འདྲ་བོ་རེད། དེ་ག་ནང་ཅིག་ཁྲིམས་དང་སྒྲིག་གཞི་དེ་འདྲ་ག་ཡོད་རེད་པས་ཟེར་འདི་བཀའ་འདྲི་ཞུ་ཡས། ཐུགས་རྗེ་གནང་། བོད་ཀྱི་ཆབ་སྲིད་བཙོན་པ་བཙོན་ཟུར་སྙན་གྲགས་ཅན་རྣམ་གཅིག་ལ་ལོ་ན་ཆུང་ཆུང་འདི་འདྲའི་ཅིག་གིས་རང་མི་རིགས་ཀྱི་ཆེད་དུ་རྒྱ་ཡི་བཙན་འོག་ལ་བསྡད། ད་དུང་དཀའ་ངལ་དེ་འདྲའི་ཅིག་ལ་གདོང་ལེན་བྱས་ནས་ད་ལྟ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལར་སླེབས་ཡོད་རེད་དེ། ད་ལྟ་ཁོང་གི་སྐོར་ལ་ཡ་ཡིན་པ་ཡིན་ན་རེད། ཁོང་གི་དཀའ་སྡུག་དེ་ཤེས་ས་གི་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་ཡང་རེད། ཤེས་རིག་ཡིན་པ་ཡིན་ན་རེད། གང་ཡང་སྡིངས་ཆ་སྤྲོད་མ་སོང་། དེ་ལ་བློ་ཕམ་ཞེ་དྲག་ཡོད། བོད་སློབ་འཛིན་ཚོགས་ཀྱི་དགེ་རྒན་ག་ཚོད་རྩིས་ལེན་པ་ལས་དགེ་རྒན་གཏན་འཇགས་བྱས་ཡ་དེ་དཀའ་ལས་ཁག་འདྲ་བོ་ཆགས་བསྡད་ན་དེ་འཐུས་ཤོར་ཆེན་པོ་རེད་བསམ་བསམ་འདྲ་བོ་ཚོར་བ་བྱུང་། དེ་ཡང་གཞེན་སྐུལ་ཅིག་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། དེ་རིང་2024ཟླ་བ་9པའི་ཚེས་17རེས་གཟའ་མིག་དམར་གྱི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་བརྒྱད་པའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023དང་24ལོའི་ལོ་འཁོར་ལས་བསྡོམས་ཐོག་སྐུའི་སྤྱི་འཐུས་ཁག་ཅིག་གིས་དོགས་འདྲི་ཕེབས་པ་ཁག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་ལྔ་པ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། བཀུར་འོས་སྤྱི་འཐུས་རྣམ་པས་མ་མཁྱེན་པ་ཡོད་མ་རེད། ད་ཤེས་རིག་བཀའ་བློན་མཆོག་སྨན་པའི་གི་ལམ་སྟོན་ལྟར་དུ་ཨ་ནི་གྲོས་ཚོགས་ཡོངས་ཀྱི་ལས་རིམ་གང་ཚང་དགོངས་པ་ཞུས་པ་དང་། དེའི་ཚབ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགན་བཞེས་ཀྱི་ཡིན་པ་དེ་དཔལ་ལྡན་ད་ང་རང་ཚོའི་ཚོགས་གཙོ་མཆོག་གིས་གཏམ་བཤད་ཐོག་མའི་གི་ནང་ལོགས་ལ་ཡ་དེ་གསུངས་ཡོད་རེད། དེ་ཡིན་དུས་དེ་ཚང་མས་ཕལ་ཆེར་མཁྱེན་གྱི་རེད་བསམ་གྱི་འདུག་དེ་ནས་ད་ང་ཚོ་འཛིན་རིམ་12ཀྱི་ཡིག་ཚད་ཀྱི་གྲུབ་འབྲས་དེ་ད་རྒྱ་གར་གྱི་སློབ་གྲྭ་གི་སྡེ་ཁག་ཁག་ཅིག་ལས་བཟང་བ་བྱུང་ཡོད་པ་གི་གནས་ཚུལ་ཅིག་བྱུང་བ་དེ་དཔེ་མ་སྲིད་ཡག་པོ་རེད། བསྔགས་བརྗོད་རེད། ཐོག་མའི་དམིགས་ཡུལ་ནང་བཞིན་བྱུང་བ་རེད། ད་ཡིན་པ་ཡིན་ན་བོད་སློབ་འཛིན་ཚོགས་དང་འབྲེལ་བའི་ཐོག་ནས་ད་ལྟའི་ཆ་ལ་ང་ཚོ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། བོད་སློབ་འཛིན་ཚོགས་ཀྱི་ཨ་ནི་དགེ་རྒན་དེ་ཚོ་གཏན་འཇགས་ཆགས་མ་ཐུབ་པའི་དཀའ་ངལ་དེ་རེད། ད་འདིའི་ཐོག་ལ་ཡ་ད་གྲོས་ཚོགས་རིམ་པའི་ནང་ལོགས་ལ་ང་ཚོ་བཀའ་མོལ་མང་པོ་བྱུང་རེད་དེ། ཡིན་ན་ཡང་ད་ལྟ་བར་དུ་དེ་དཀའ་ངལ་འདྲ་བོ་དེ་རྩ་བ་ཉིད་ནས་སེལ་ཐུབ་མ་སོང་། དེ་ཡིན་དུས་སྒང་ལ་དེའི་ཐོག་ལ་ཡ་ད་ཅིག་ནུས་པ་འདྲ་བོ་ཁོ་སྟོན་རྒྱུ་མེད་ན་མ་གཏོགས་བཏོན་ནས། དེ་ཅིག་བྱེད་མ་ཐུབ་པ་ཡིན་ན་ཉེན་ཁ་དེ་ག་རེ་འདུག་ལབ་ན། དགེ་རྒན་གཏན་འཇགས་མེད་པ་ཡིན་ན་ཨ་ནི་སློབ་ཚན་དེ་ཡང་རང་བཞིན་གྱིས་གཏན་འཇགས་ཆགས་མ་ཐུབ་པ་བྱས་ནས་ཨ་ནི་ཤེས་ཡོན་ལ་འཐུས་ཤོར་འགྲོ་ཡག་གི་ཉེན་ཁ་དེ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་སློབ་འཛིན་ཚོགས་ཀྱི་དགེ་རྒན་ག་ཚོད་རྩིས་ལེན་པ་ལས་དགེ་རྒན་གཏན་འཇགས་བྱས་ཡ་དེ་དཀའ་ལས་ཁག་འདྲ་བོ་ཆགས་བསྡད་ན་དེ་འཐུས་ཤོར་ཆེན་པོ་རེད་བསམ་བསམ་འདྲ་བོ་ཚོར་བ་བྱུང་། དེ་ཡང་གཞེན་སྐུལ་ཅིག་ཞུ་ཡ་ཡིན། ད་ལྟ་བར་དུ་སློབ་གྲྭ་ནང་ལོགས་ལ་དགེ་རྒན་རྣམ་པ་ཚོ་གིས་དཀའ་ལས་བརྒྱབ་པའི་འབྲས་བུ་དེ་ང་ཚོས་མཐོང་ཡ་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་ཚོ་གི་ཤེས་རིག་གི་ངོས་ལ་ཡིན་པ་ཡིན་ན་ཡང་ཁ་སྟོང་པའི་ཐུགས་རྗེ་ཆེ་ཞུ་ཙམ་མ་ཡིན་པ། ད་ལྟ་བར་དུ་ཡ་འཕྲལ་སེལ་དང་ཉིན་གླ་བསྡད་ནས་དགེ་རྒན་རྣམ་པ་ཚོ་ལོ་འཁོར་ཟླ་བ་12ལ་ཟླ་བ་10མ་གཏོགས་གླ་ཆ་མེད་ནས་བསྡད་མཁན་དེ་བརྒྱ་ཆ་50་60ཡོད་རེད། ཁོང་རྣམ་པ་ཚོ་ལ་ཡ་གྲོས་ཚོགས་ནང་ཚོགས་ལ་ཡ་ཁོང་རྣམ་པ་ཚོ་ལ་ཡ་རྒྱ་གར་དབུས་བོད་སློབ་འཛིན་ཚོགས་དང་འབྲེལ་བ་བྱེད་དགོས་ཀྱི་ཡོད་ན་རེད། མེད་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནང་བཏང་དགོས་ཀྱི་ཡོད་ན་རེད། ཁོང་རྣམ་པ་ཚོ་ཟླ་བ་12གླ་ཆ་ཡོད་པ་ཅིག་བཟོ་རོགས་གནང་ཟེར་རེ་སྐུལ་ཞུ་བསྡད་ཀྱི་ཡོད། ཨ་ནི་སྐབས་སྔ་མ་ལ་ཡ་ཤེས་རིག་བཀའ་བློན་གྱིས་གང་ཐུབ་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་དེ་བྱེད་དུས་ད་ལྟ་ཆ་ལ་ཡ་འཕྲལ་སེལ་དང་ཉིན་གླ་དགེ་རྒན་ཚོ་ལ་ཡ་ང་རང་ཚོའི་ཤེས་རིག་གི་ངོས་ནས་ཁོང་རྣམ་པ་ཚོ་གི་དཀའ་ངལ་སེལ་ཡ་ལ་ཡ་ཐབས་ལམ་བཏོན་པ་དང་མཐུན་རྐྱེན་བཞག་པ་གི་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་ཏེ་དྲི་བ་དང་པོ་དེ་ཡིན། གཏན་འཇགས་ག་ཚོད་ད་བོད་སློབ་འཛིན་ཚོགས་ཀྱིས་ཚུར་རྩིས་ལེན་ཐུབ་པ་དང་རྒྱུགས་འབྲས་ཚོ་ཡག་པོ་བྱུང་ཡོད། དེ་ནི་གཏན་འཇགས་ལས་བྱེད་ཚོ་གཏན་འཇགས་བཟོ་མ་ཐུབ་པའི་གི་དཀའ་ངལ་ད་ལྟ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གསུངས་གནང་སོང་། ད་དེ་ལས་ང་ཚོས་ངས་ཡང་སེ་ཡང་སེ་ཞུ་བསྡད་ཀྱི་ཡོད། ང་ཚོ་སྣང་བ་མ་དག་རོགས་བྱེད། འཛིན་སྐྱོང་ལ་བཀའ་བཏང་པའི་སྐབས་ལ་རང་བཙན་ཡོད་པའི་རྒྱལ་ཁབ་ཅིག་གི་འཛིན་སྐྱོང་ལ་བཀའ་བཏང་གི་ཡོད་པ་ནང་བཞིན་བྱས་ནས་ང་ཚོས་གང་བྱེད་ཆོག་ཆོག་ཡོད་པ། ང་ཚོས་ག་རེ་བཤད་ན་རྒྱ་གར་གཞུང་ལམ་སང་ཉན་ཆོག་ཆོག་ཡོད་པ་དེ་འདྲ་མ་རེད། བྱས་ཙང་ང་ཚོ་གཞན་དབང་སྟབས་བསྟུན་བྱས་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཞུ་དགོས་ཡ་དེ་ཆ་ཚང་ཞུ་བསྡད་ཡོད། ཡང་མཚམས་མཚམས་ཁ་ཤས་ཅིག་ ཞུ་ཡ་སྔ་དྲགས་པ་ཡིན་ན་ཡང་སྐྱོན་ཅིག་ཡོང་གི་འདུག་དེ་ཡིན་དུས་ཚང་མ་ཏོག་ཙམ་ངང་སྒུག་གནང་རོགས་གནང་། འབད་བརྩོན་བྱས་བསྡད་ཡོད། ཤེས་རིག་ལས་ཁུངས་ངོས་ནས་གཏན་འཇགས་ལས་བྱེད་ད་ལྟ་ཁ་ཤས་ཀྱིས་ད་ཕལ་ཆེར་ཟླ་བ་12ཀྱི་གླ་ཆ་ཡང་རག་གི་མེད་པའི་གནས་སྟངས་འདྲ་པོ་གསུངས་ནས་འདུག་མང་ཆེ་ཅིག་ཆོད་གན་གྱི་ངོ་བོ་རེད་མ་གཏོགས་ཅིག་གིས་ཆོད་གན་ཚོ་ཟ་ཁང་ལ་ཟླ་བ་12གླ་ཆ་རག་གི་ཡོད་རེད། དེ་ཉིན་གླ་དང་འཕྲལ་སེལ་དེ་འདྲ་རྐྱང་རྐྱང་ཅིག་མ་རེད། དེ་ཚོ་ཅིག་གྲོས་ཚོགས་ནང་གསུངས་ཡོང་དུས་ཙམ་པ་ལ་ཕལ་ཆེར་དེ་འདྲ་ཅིག་ཚང་མ་ལོ་ཉིན་གླ་དང་འཕྲལ་སེལ་སྒང་ལ་བཞག་བཞག་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲ་དེ་འདྲའི་མ་རེད། དགེ་རྒན་མང་ཆེ་བ་ཅིག་ཆོད་གན་སྒང་ལ་བཞག་ཡོད་རེད། ཆོད་གན་ནས་གཏན་འཇགས་བཟོ་ཡས་ལ་འབད་བརྩོན་ཡོད་དགུ་རྩལ་སྤྲུགས་ཤེས་རིག་ལས་ཁུངས་ཀྱིས་ཞུས་བསྡད་ཡོད། གྲུབ་འབྲས་ཐོན་པའི་ཉིན་མོ་དེ་ལ་ཨ་ནི་ཞུ་ཆོག་པ་གྱིས། ད་གྲུབ་འབྲས་མ་ཐོན་སྔོན་ནས་མང་པོ་ཅིག་ཞུ་བསྡད་པ་ཡིན་ན་ཡང་ཁྱེད་རང་ཚོ་སྔོན་མ་འདི་ལབ་སོང་ཨ་འདི་ལབ་སོང་ཨ་ད་ག་རེ་ཆགས་པ་རེད་ཞེས་སྐད་ཆ་དེ་ཡོང་བསྡད་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད་ཅེས་ནན་པོ་བྱས་ནས་ཞུ་གི་ཡོད། དེ་ཤེས་རིག་གི་ད་ལྟ་བར་དུ་མ་ལྡི་ལི་དང་འབྲེལ་བའི་ཐོག་ནས་ལས་ཀ་བྱེད་ཡག་ནང་གལ་ཆེ་ཤོས་གཅིག་ད་ག་རང་ཆགས་བྱས་བྱས་བསྡད་ཡོད་ཅེས་ནས། འདིའི་རྒྱུ་མཚན་ལ་བརྟེན་ནས་ཤེས་ཡོན་ལ་འཐུས་ཤོར་འགྲོ་གི་རེད་ཟེར་ཡ་འདི་གི་དགེ་རྒན་ཚོ་གི་ཀུན་སློང་ལ་ཏོག་ཙམ་ཅིག་དྲི་བ་བཏང་གི་མེད་འགྲོ་བསམ་བསམ་འདྲ་བོ་ཞིག་དེ་འདྲའི་གསུང་དགོས་ཨ་ཡོད་ན། ང་ཚོས་ནི་འཐུས་ཤོར་གང་ཡང་འགྲོ་གི་མེད་པ་མཐོང་གི་འདུག་ག་འཐུས་ཤོར་འགྲོ་གི་ཡོད་པ་ཡིན་ན་མཇུག་འབྲས་ཡག་པོ་དེ་འདྲ་ཡོང་ཡ་ཡོད་མ་རེད་བ། དེ་ཡིན་ཙང་མ་དགེ་རྒན་ཚོའི་ངོས་ནས་ཧུར་ཐག་འབད་ཐག་གནང་བསྡད་ཡོད། ད་ལྟའི་གནས་སྟངས་དེ་ཁོ་རང་ཚོས་རྒྱུས་ཡོད་རེད་མ་གཏོགས་རྒྱུས་རྩ་བ་ཉིད་ནས་མེད་པ་མ་རེད་བ། འོ་དེ་འདྲའི་གི་གནས་སྟངས་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བཀའ་མོལ་གནང་པའི་སྐབས་ལ་ང་རང་ཚོའི་གི་གནས་སྟངས་དང་གནས་བབ་དེ་རྒྱུས་ལོན་པའི་ཐོག་ནས་གནང་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ཨ་ནི་གསུང་སྟངས་དེ་ལ་ཏན་ཏན་ཁྱད་པར་ཅིག་འགྲོ་གི་རེད་བསམ་གྱི་འདུག་ཨ་ནི་རྒྱུས་མ་ལོན་བྱས་འཛིན་སྐྱོང་བཀའ་ཤག་ལ་ཡ་དབང་ཆ་ཆ་ཚང་ཡོད་པ་བཟོ་འདྲ་བོ་ཅིག་བརྩིས་པ་ཡིན་ན་ནི་དེ་ནི་དངོས་ཡོད་གནས་ཚུལ་དང་འཚམ་གྱི་མ་རེད་ཞེས་ནས་དེ་ཞུ་གི་ཡོད། དེ་ཡིན་པའི་སོང་ཙང་ཨ་ནི་འདི་བ་ལ་ཡ་ཅིག་འཐུས་ཤོར་ལ་ངོས་འཛིན་ཞུ་གི་ཡོད་ཟེར་ཡ་བཟོ་འདྲ། འཐུས་ཤོར་ཆེན་པོ་ལ་ངོས་འཛིན་ཞུ་གི་ཡོད་ཟེར། དེ་ང་ཚོས་བྱེད་ཐབས་མེད་པ་དེ་ག་དེ་ལ་ཡ་འཐུས་ཤོར་ལ་ངོས་འཛིན་གནང་པ་ཡིན་ན་ག་རེ་ཕན་གྱི་རེད་ད། གྲོས་ཚོགས་འདིའི་ནང་ལོགས་ལ་བཀའ་ཤག་འདི་གི་ལས་ཀ་ཚད་ལྡན་བྱེད་ཀྱི་མི་འདུག་ཟེར་ཡ་ཙམ་ཅིག་གི་ཆེད་དུ་ཡིན་ན་འདྲ་ཞིག་མ་གཏོགས་ཅིག་གི་བྱེད་དགོས་ཆ་ཚང་ཅིག་ཞུ་བསྡད་ཡོད་ཟེར་ནས་དེ་ཞུ་གི་ཡོད། གསུམ་པའི་ནང་ལོགས་ཀྱི་དྲུག་པ་དེ་ཡིན། ད་དེའི་ནང་ལོགས་ལ། སློབ་གྲྭ་གཅིག་ལ་དགེ་རྒན་41འདུག 41ནང་ནས་ཆོད་གན་གྱི་ཕོ་14དང་མོ་15འདུག་ལས་བྱེད་གསུམ་འདུག་བསྡོམས་པའི་ལས་བྱེད་32ཆོད་གན་གྱི་ངོ་བོ་ཐོག་བཞག་ཆོག་ལས་བྱེད་གཏན་འཇགས་བརྒྱད་དགུ་མ་གཏོགས་མི་འདུག་ད་དེ་འཐུས་ཤོར་མ་རེད་ཟེར་ལབ་གི་འདུག་ང་སློབ་གྲྭ་གཅིག་ཁོར་ཡུག་ནང་བསྡད་མྱོང་བ་ཡིན་དུས་ཆོད་གན་གྱི་ངོ་བོ་ལ་ཡོད་པ་གཅིག་དང་གཏན་འཇགས་ཀྱི་ཡོད་པའི་དགེ་རྒན་གཉིས་ནི། སློབ་ཚན་ཆ་བགོས་བྱེད་སྟངས། དུས་ཚོད་གཏོང་སྟངས། སྤུ་གུ་དེ་གི་སྤྱོད་བྱེད་སྟངས། དགེ་རྒན་དེ་སྤུ་གུ་འགན་འཁྱེར་གི་ཚོ་གནང་ས་ཆད་པ་ཡོད་རེད། དེ་དུས་རྩ་ནས་འཐུས་ཤོར་མི་འདུག་ཟེར་ན་ང་རྩ་བ་ནས་ཡིད་ཆེས་མེད། དེ་ཡིན་དུས་འདི་འཐུས་ཤོར་དངོས་གནས་རེད། ད་ད་དུས་བར་ལ་སློབ་གྲྭ་གཅིག་ནང་ལ་དགེ་རྒན་32ཆོད་གན་ངོ་བོ་ག་རེ་བྱས་ནས་བཞག་དགོས་རེད། འདི་སྐབས་16ནས་བཟུང་ནས་ད་ལྟའི་གི་བར་ལ་དགེ་རྒན་ལ་གླ་ཕོགས་སྤར་དགོས་ཡ། དགེ་རྒན་ལ་མཐོང་སྤྲད་དགོས་ཡ། དུས་ཚོད་ཁྱད་པར་དུ་ཆོད་གན་ངོ་བོ་དེ་ཚོ་དེ་ལ་བཞག་དགོས། དུས་ཚོད་རྫོགས་སོང་། འོ་ལགས་སོ། དགེ་རྒན་འདི་ག་དེ་ཆོད་གན་སྒང་ལ་གནས་སྟངས་དེ་ངས་ད་ག་རང་ཞུ་གི་ཡོད། ཤེས་རིག་ལས་ཁུངས་ཀྱི་ལག་པ་ལ་ཡོད་པ་ཡིན་ན་ག་དུས་ནས་གཏན་འཇགས་བཟོས་ཚར་ཡོད་རེད། ཤེས་རིག་ལས་ཁུངས་ལ་ལག་པ་མེད་པ་དེ་གྲོས་ཚོགས་འདི་ནང་ལོགས་ལ་གསལ་བཤད་མང་པོ་ཅིག་ཞུས་ཟིན་པ་རེད་དེ། ད་དུང་གྲོས་ཚོགས་ཀྱི་ཅིག་ག་འཛིན་སྐྱོང་ངོས་ནས་འཐུས་ཚང་ཅིག་གནང་གི་མེད་པ་བཟོ་འདྲ་ཅིག་ད་ད་གིན་ཞུས་པ་ཡིན། གང་ལྟར་ང་ཚོས་ཅིག་དོན་དག་འདྲ་ཞིག་སྒྲུབ་འགྲོ་འདྲ་ཞིག་ཡོད་པ་ཡིན་ནའི་སྔོན་ལ་ཞུས་བཞག་པ་ཡིན་ན་ནི། ཁ་སང་འདི་ལབ་སོང་ཨ་ཡང་ག་རེ་བྱས་པ་རེད་ཟེར་སྐད་ཆ་འདི་ཡོང་བསྡད་ཀྱི་རེད། དེ་ཁོ་དུས་ཚོད་འདི་ངང་སྒུག་ཅིག་ཏག་ཏག་གནང་བ་ཡིན་ན་ཤེས་རིག་ལས་ཁུངས་ནས་འབད་བརྩོན་ཞུ་སྒོ་ཆ་ཚང་ཅིག་ཞུས་བསྡད་ཡོད་ཟེར་ནས་ད་གིན་ནན་པོ་བྱས་ནས་ཞུས་པ་ཡིན་ཏེ། ཡང་ཡང་བསྐྱར་དྲི་བ་འདུག་བྱས་ནས་ཕེབས་ཡོང་གི་འདུག་བྱས་ཙང་འདི་གའི་དེ་ང་རང་ཚོའི་ལས་ཀ་བྱེད་སྟངས་དང་ང་རང་ཚོའི་སྒྲིག་འཛུགས་ཀྱི་ངོ་བོ་དང་དེ་ཚོ་ཚང་མ་ལོ་མཁྱེན་པའི་ཐོག་ནས། སྒྲིག་འཛུགས་ཀྱི་དབང་ཚད་དང་ཚང་མ་ལོ་མཁྱེན་པའི་ཐོག་ནས་ཨ་ནི་གསུང་བ་འདྲ་བོ་བྱིན་པ་ཡིན་ན་ཏག་ཏག་བསྡད་ཀྱི་རེད། དེ་མ་ཡིན་པའི་གི་ཨ་ནི་ཅིག་འཐུས་ཤོར་འགྲོ་གི་འདུག་ཟེར་ཡ་དང་དེ་འདྲའི་མང་པོ་ཅིག་གསུངས་བསྡད་པ་ཡིན་ན། ཨ་ནི་དངོས་ཡོད་གནས་ཚུལ་དང་མ་འཚམ་པ་ཆགས་ཀྱི་རེད་ཟེར་ནས་འདི་ཞུ་ལས་བསྡོམས་སྙིང་བསྡུས་ཡིག་ཆ་ཨང་15དེ་རེད། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་འདུག་བཏང་ཡོང་དུས་སྒང་ལ་ཡ། ད་ལྷན་ཁང་ཚང་མ་ལོ་གང་ལྟར་གཅིག་ལས་གཅིག་གང་ལྟར་གལ་ཆེ་ཆགས་བྱས་བྱས། ཨ་ནི་གཅིག་ལས་གཅིག་གང་ལྟར་ལས་བསྡོམས་རྒྱས་པ་བྱས་ཙང་དཔེ་ཡག་པོ་གནང་བཞག་ད་ལྷན་ཁང་ཚང་མ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེའི་ནང་ནས་ད་ཤེས་རིག་ལས་ཁུངས་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཕྲུ་གུའི་ཤེས་ཡོན་དང་འབྲེལ་བ་ཆགས་བསྡད་ཡོད་རེད། ལས་གཞི་ཆ་བཞག་པ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་རེད། དེ་འདྲ་ཡིན་དུས་སྒང་ལ་ཡ། ཨ་ནི་དེ་འབྲེལ་ཡོད་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ལ་ཡ། ད་ང་རང་ཚོ་བོད་སློབ་འཛིན་ཚོགས་ཚོགས་པ་ནས་གང་ལྟར་སློབ་གྲྭ་ཆ་ཚང་ཅིག་གང་ལྟར་རྩིས་ ལེན་ཟིན་པའི་རྗེས་ལ་ཡ། ཨ་ནི་ད་ལྟ་ང་ཚོའི་གི་ད་སམ་བྷོ་ཊའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་འདི་ག་འདི་ད་ཅིག་ག་ཟེར་དགོས་རེད། ཕྱིའི་གི་མཐུན་རྐྱེན་རེད། ད་ག་ནང་བཞིན་ནང་གི་ཤེས་ཡོན་རེད། འདི་ཚོ་ཆ་ཚང་ལོག་ཅིག་ད་གང་ལྟར་ཧ་ཅང་གི་གང་ལྟར་ཅིག་ཚགས་ཚུད་པོ་ཅིག་དང་ཡག་པོ་ཅིག་ཆགས་ཡོད་པ་འདི་ད་ཚང་མས་མཁྱེན་གསལ་རེད། ཞུ་དགོས་ག་ཡེ་མི་འདུག་དེ་ག་ནང་བཞིན་དེ་སྔ་ང་རང་ཚོའི་བོད་པའི་སློབ་གྲྭའི་ནང་ལ་ཡ་ཕྱག་ལས་གནང་མྱོང་མཁན་རྒྱ་གར་དགེ་རྒན་ཧེཌ་མ་སི་ཊར་དེ་འདྲས་ཁོ་རང་ཚོ་ཉེ་ཆར་ཐུག་པའི་སྐབས་ལ་ཡ་བཀའ་འདྲི་ཞུས་པ་ཡིན། ཅི་ད་ཁྱོད་རང་ད་སློབ་གྲྭ་ད་ག་རང་ནང་ལ་ཡ་ཨ་ནི་ཁྱོད་རང་ད་དགེ་རྒན་བྱས། དེ་ཙམ་མ་ཟད་ཁྱོད་རང་ཧེཌ་མ་སི་ཊར་བྱས་མྱོང་བ་རེད། དེ་འདྲ་ཡིན་དུས་ཀ་འདིའི་སྐབས་ཀྱི་གནས་སྟངས་དང་ད་ད་ལྟའི་གི་ང་ཚོའི་སམ་བྷོ་ཊའི་ཁྱབ་ཁོངས་ཀྱི་བོད་མིའི་གནས་སྟངས་སློབ་གྲྭའི་གནས་སྟངས་དེ་ཁྱོད་རང་ལ་ཡ་ཁྱད་པར་འདྲ་བོ་གཟིགས་ཀྱི་འདུག་པས་ཟེར་ཏེ་ཁོ་རང་ཡ་ཞུ་དུས་སྒང་ལ་ཁོ་རང་གིས་རྦད་དེ་ཧང་སང་སང་འདྲ་བོ་བྱས་བྱས་ཧོན་རྡོག་རྡོག་བྱས་བྱས་མགོ་དཀྲུག་དཀྲུག་བཏང་གི། དཔེ་མ་སྲིད་ཀྱི་ཧ་ཅང་གི་ཡར་རྒྱས་ཆེན་པོ་ཕྱིན་བཞག་བྱས། དེ་འདྲ་ཡིན་དུས་ཙམ་པ་ད་དུང་ཡིན་ནའི་ཁྱོད་རང་ཚོ་ཡར་རྒྱས་ལས་ཐབས་མེད་པ་ཡིན་དུས་སྒང་ལ་ཡ་ཡར་རྒྱས་གཏང་དགོས་རེད་ཟེར་བྱས་དེ་འདྲས་གསུངས་སོང་། དེ་འདྲ་ཡིན་དུས་སྒང་ལ་ཡ་ད་ཕྱི་དངོས་པོའི་གི་སློབ་གྲྭའི་གི་ཕྱི་དངོས་པོའི་ཡར་རྒྱས་རེད། ནང་གི་ཤེས་ཡོན་རེད། ད་དེ་ཚོ་ཡར་རྒྱས་ཕྱིན་ཡོད་པ་ང་ཚོ་མིག་མཐོང་ལག་ཟིན་རེད། རེད་བ། དེ་ཚོ་ང་ཚོ་ཅིག་ཞེ་པོ་ཅིག་དེ་བྱེད་དགོས་ག་ཡོད་མ་རེད། མིག་མཐོང་ལག་ཟིན་ཡིན་དུས་སྒང་ལ་ཡ། ད་ག་ནང་བཞིན། ད་འདས་པའི་ལོ་མང་པོ་ཅིག་གི་ནང་ལོགས་ལ་ཡ་ད་ང་ཚོ་སྤྱི་འཐུས་རྣམ་པ་ཚོ་ས་བགོས་འགྲོ་གི་ཡོད་རེད། འགྲོ་བའི་སྐབས་ལ་དགེ་རྒན་རྣམ་པ་ཚོ་གི་དཀའ་ངལ་གཅིག་ད་ག་རང་རེད། ཁོ་རང་ཚོ་གླ་ཕོགས་གསུང་གི་ཡོད་རེད། ག་དུས་ནས་རེད་བ། བྱས་གླ་ཕོགས་དེ་ཐོག་ལ་དཀའ་ངལ་འདུག་བྱས་བྱས་གསུང་གི་ཡོད་པ་ནང་བཞིན་གྱི་ད་ལྟའི་ད་ཤེས་རིག་བཀའ་བློན་རེད། ད་ག་ནང་བཞིན་ཤེས་རིག་དྲུང་ཆེ་རེད། ད་ག་ནང་བཞིན་ད་སམ་བྷོ་ཊའི་འགན་འཛིན་རེད། ཚང་མ་ལོག་གི་གང་ལྟར་འདིའི་ཐོག་ལ་ཡ་ཤུགས་ཀྱིས་སྐྱོན་གནང་བྱས་བྱས་ད་ད་ལྟའི་ཆ་ལ་ཡ། ད་སློབ་གྲྭ་ཁག་གི་སློབ་སྤྱི་ཡིན་ནའི་རེད། སློབ་སྤྱི་གཞོན་པ་ཡིན་ནའི་རེད། ཅིག་ད་ག་ནང་བཞིན་ཅིག་ལྟ་གྲུབ་དགེ་རྒན་ཡིན་པ་ཡིན་ནའི་རེད། ཚང་མ་ལོག་ལ་ཡ་གང་ལྟར་ད་ཟླ་བ་ལ་ཡ་གང་ལྟར་40000་སྒང་ལ་གང་ལྟར་ཕོགས་ཅིག་གནང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་ཚོ་ཅིག་ང་ཚོ་ཁ་ནས་བཤད་ཡ་དང་ལག་པས་ལག་ལེན་བསྟར་ཡ་གཉིས་ཁག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་འདི་ད་ག་ནང་བཞིན། ད་JNU་གི་སློབ་ཡོན་ཐོག་ལ་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད། འདི་ཚོ་ཚང་མ་ལོག་ཅིག་ཁ་སོག་རེད། ལས་སླ་པོ་མ་རེད་བ། གནས་ཚུལ་འདི་ཚོ་རྒྱ་གར་གཞུང་ལ་ཡང་གཏུག་དགོས་ཀྱི་ཡོད་རེད། རེད་བ། འདི་ཚོ་ཅིག་ཁ་སོག་རེད། ང་རང་ཚོ་བཤད་པ་ནང་བཞིན་ཅིག་ཡོང་ཐུབ་ཡ་མེད་པ་ཡིན་དུས་ག་ལ་ད་ལྟའི་གི་ཨ་ནི་ཅིག་ག་རེ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་དངོས་གནས་ཡིན་སྐུ་ལས་བསྐྱོན་ཡོད་རེད་འདིའི་ཐོག་ལ་ཡ། རེད་བ། ད་ག་ནང་བཞིན་ཤེས་རིག་དྲུང་ཆེ་རེད། ད་ག་ནང་བཞིན་ཤེས་རིག་ནང་ལ་ཡ་ཕྱག་ལས་གནང་མཁན་ལས་བྱེད་རེད། ད་ག་ནང་བཞིན་སམ་བྷོ་ཊ་འགན་འཛིན་རེད། ལས་བྱེད་རེད། ད་སློབ་གྲྭ་ཁག་ནང་ལ་ཡ་སློབ་སྤྱི་རེད། སློབ་སྤྱི་གཞོན་པ་རེད། དགེ་རྒན་ཚང་མ་ལོག་གི་གང་ལྟར་དེ་ལ་ཡ་ཧུར་ཐག་འབད་ཐག་ཅིག་གནང་བྱས་བྱས་ད་ལྟའི་ཆ་ལ་ད་ང་ཚོ་སློབ་གྲྭ་འདི་གའི་འདི་དངོས་གནས་ཡིན་གཟེངས་སུ་ཐོན་པ་ཅིག་ཡོང་ཡ་འདི་གའི་འདི་ཁོ་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་སྒང་ལ། ཨ་ནི་ངས་ཚང་མ་ལོག་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡོད། ཞུ་གི་ཡོད། ད་ལམ་ད་CBS་ནས་ཨ་ནི་ཅིག་ག་ཚོད་རེད། སློབ་གྲྭའི་ནང་ལོགས་ལ་ཡ་ད་ད་ལྟ་ང་ཚོ་ལག་ཐོགས་ཁ་པར་བེད་སྤྱོད་བཏང་སྟངས་འདིའི་ཐོག་ལ་ཡ་བཀའ་ཁྱབ་ཅིག་ཕེབས་ཡོད་ས་རེད། བྱས་ཙང་འདི་ཚོ་ཡིན་དུས་པ་ལ་ཡ་རྩ་བའི་ད་ལག་ཐོགས་ཁ་པར་འདི་སློབ་གྲྭའི་ནང་ལོགས་ལ་ཡ་བེད་སྤྱོད་བཏང་བའི་སྐབས་ལ་ཏོག་ཙམ་ཅིག་ཉེན་ཁ་ཚ་པོ་ཅིག་མཐོང་གི་འདུག་དམིགས་བསལ་གྱིས་ད་དེང་སང་ལག་ཐོགས་ཁ་པར་ནང་ལ་ཡ་ཀེམ་ར་ཡོད་མཁན་དེ་ཚོ་ཐད་དེ་ཞེ་པོ་ཅིག་ཉེན་ཁ་ཚ་པོ་ཆགས་ཀྱི་ཡོད་དུས་སྒང་ལ་ཡ། ད་ལྟའི་ང་ཚོའི་སློབ་གྲྭ་ནང་ལ་རེད། ད་ག་ནང་བཞིན་འཛིན་གྲྭའི་ནང་ལ་རེད། ད་ག་ནང་བཞིན་སློབ་ཕྲུག་རེད། ད་ག་ནང་བཞིན་དགེ་རྒན་རེད། འདི་ཚོའི་ཅིག་ལག་ཐོགས་ཁ་པར་བེད་སྤྱོད་བཏང་སྟངས་འདིའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཤེས་རིག་གི་ཐོག་འདིའི་ཐོག་ལ་ལམ་སྟོན་འདྲ་བོ་རེད། དེ་གི་ནང་ཅིག་ཁྲིམས་དང་སྒྲིག་གཞི་འདི་འདྲ་ག་ཡོད་རེད་པས་ཟེར་འདི་བཀའ་འདྲི་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དེ་ནས་ག་རེ་ཟེར་སློབ་གྲྭ་ལ་ཡང་ཧེཌ་མ་སི་ཊར་དེ་ཡག་པོ་འདུག་གསུང་གི་འདུག་ཨ་ནི་གླ་ཕོགས་དང་དེ་ཚོ་དེ་ཤེས་རིག་བཀའ་བློན་དཀའ་ལས་བརྒྱབ་ཡོད་པ་བྱས། ད་ལག་ཐོགས་ཁ་པར་བེད་སྤྱོད་བཏང་ཡ་དེ་ཐོག་ལ་སྲིད་བྱུས་ཡོད་རེད་མ་རེད་གསུངས་པ་རེད། ད་ལྟ་རྒྱལ་ཁབ་རང་བཙན་ཡོད་མཁན་གྱི་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་ལྟ་ལག་ཐོགས་ཁ་པར་སྒང་ལ་ཡ་ད་དཔེར་ན་ཉེ་བའི་ཆར་ལ་སི་ཀན་ཌི་ནེ་ཝི་ཡ་དེ་བ་ལ་བཀའ་མོལ་དེ་ཡོང་བསྡད་ཀྱི་འདུག་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་བཀའ་མོལ་དེ་ཡོང་བསྡད་ཀྱི་འདུག་ད་རྒྱལ་སྤྱིའི་ཁྱོན་ལ་ཡ་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས། དེ་ཚོའི་ཐོག་ནས་ཡང་ང་ཚོ་བསླབ་བྱ་ལེན་ཡ་འདྲ་བོ་ཞིག་ག་འདྲས་འདུག་དེ་ཚོ་བལྟས་བྱས་ཨ་ནི་ཤེས་རིག་ལས་ཁུངས་ཀྱིས་མ་འོངས་པ་ལམ་སྟོན་བཟོ་དགོས་ཡ་ཡིན་ན་བཟོ་གི་ཡིན་ཞེས་ཞུ་ཡ་ཡིན། ད་ལྟ་སྤྱི་ཡོངས་ཀྱི་ཤེས་རིག་ལས་ཁུངས་ཀྱི་སྲིད་བྱུས་དེ་ག་དེ་ང་ཚོ་རྗེས་ལ་ལྟ་གི་ཡིན་ཞེས་ནས་ཞུ་ཡ་དེ་རེད། ཡིན་ནའི་ད་ལྟ་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ་ཡིན་པ་ཡིན་ན་ལག་ཐོགས་ཁ་པར་རྩ་བ་ཉིད་ནས་ཉར་ཆོག་གི་ཡོད་མ་རེད་སློབ་མ་ཚོ་ལ། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ཡིན་པ་ཡིན་ན། TCV གི་སེ་ལ་ཁུལ་གྱི་སློབ་གྲྭའི་འོག་ལ་གཟའ་པ་སངས་རྟག་པར་རེ་བཞིན་གྲངས་རྩིས་ཀྱི་ཉིན་མོ་ཟེར་བྱས་ནས། Digital Fridays ལབ་ནས་གཟའ་པ་སངས་དེ་བཞག་གི་ཡོད་དུས་དེའི་ཉིན་མོ་དེ་ སློབ་སྦྱོང་བྱེད་ཡ་དང་འབྲེལ་བའི་ཐོག་ནས་དྲ་རྒྱ་ལྟ་ཆོག་གི་འདུག་དེ་དང་ཨ་ནི་རེས་གཟའ་ཉི་མ་ཡིན་པ་ཡིན་ན་ཆུ་ཚོད་1་རིང་ག་ལ་ཨ་ནི་ཕ་མ་དང་སྤུན་མཆེད་ཚོ་ལ་སྐད་ཆ་བཤད་ཡ་གི་ཆེད་དུ་ད་དེ་སེ་ལ་ཁུལ་གཅིག་པོ་རེད། དེ་འདྲའི་གཅིག་གི་ད་ལྟ་ལག་བསྟར་བྱེད་བཞིན་པའི་གི་གནས་སྟངས་འདུག་སེ་རེད་ཤག་མ་འོངས་པ་གཅིག་གྱུར་གྱི་ཨ་ནི་སྲིད་ཇུས་ཅིག་ཟིན་དགོས་ཡོད་པ་ཡིན་ན་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་འགྱུར་བ་ག་འདྲས་འགྲོ་གི་འདུག་ང་རང་ཚོའི་གི་གནས་སྟངས་དང་བསྟུན་བྱས་ཨ་ནི་སྲིད་ཇུས་ཅིག་བཟོ་ཆོག་གསུམ་པ་དེ། ད་ད་ལྟ་ཆ་ལ་ཡ་བོད་ནང་ལོགས་དཀའ་སྡུག་ཤུགས་ཆེན་པོ་ཅིག་ཡོད་པ་དེ་ཚོར་གི་ཡོད་རེད། དེ་འདྲའི་གནས་སྟངས་ཀྱི་འོག་ལ་ཡ་བོད་ནང་ལ་ཡ་གསར་དུ་ཕེབས་མཁན་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་འདི་པར་སླེབས་ནས་ཟླ་བ་མང་པོ་ཅིག་འགྲོ་ཡོད་རེད། སྔ་མ་ཡིན་པ་ཡིན་ན་བོད་ནང་ལོགས་ཆབ་སྲིད་བཙོན་པ་དང་དཀའ་སྡུག་འཕྲད་མཁན་ཚོ་མཐོ་སློབ་དང་སློབ་གྲྭ་དགོན་སྡེ་ཁག་ལ་ཡ་བོད་ནང་ལོགས་ཀྱི་དཀའ་སྡུག་དང་བོད་ནང་ལོགས་ཀྱི་འཚོ་བ་ཁོ་རང་བཙོན་ཁང་ལ་སྡོད་པའི་མྱོང་ཚོར་གང་ཡིན་པ་དེ་མ། སྲུང་ཁ་ཤེས་རིག་གི་ཡིན་ན་སློབ་གྲྭ་ཁག་དང་དགོན་སྡེ་ཁག་ལ་གོ་སྒྲིག་གནང་གི་ཡོད་རེད་དེ། ད་ལྟ་བོད་ཀྱི་ཆབ་སྲིད་བཙོན་པ་བཙོན་ཟུར་སྙན་གྲགས་ཅན་རྣམ་རྒྱལ་ལགས་ལོ་ན་ཆུང་ཆུང་འདི་འདྲའི་ཅིག་གིས་རང་མི་རིགས་ཀྱི་ཆེད་དུ་རྒྱ་ཡི་བཙོན་འོག་ལ་བསྡད། ད་དུང་དཀའ་ངལ་དེ་འདྲའི་ཅིག་ལ་གདོང་ལེན་བྱས་ནས་ད་ལྟ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་སླེབས་ཡོད་རེད་དེ། ད་ལྟ་ཁོང་གི་སྐོར་ལ་ཡ་ཡིན་པ་ཡིན་ན་རེད། ཁོང་གི་དཀའ་སྡུག་དེ་བཤད་ས་གི་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ན་ཡང་རེད། ཤེས་རིག་ཡིན་པ་ཡིན་ན་རེད། གང་ཡང་སྡིངས་ཆ་སྤྲོད་མ་སོང་། དེ་ལ་བློ་ཕམ་ཞེ་དྲག་ཡོད། གང་ཡིན་ཞེ་ན་ཁོང་རྣམ་པ་ཚོས་དམིགས་ཡུལ་གཅིག་དང་རེ་བ་གཅིག་ཁུར་ནས་ཡོང་གི་ཡོད་རེད་དེ། དཀའ་སྡུག་བཤད་ས་གི་ཁོར་ཡུག་སྤྲོད་ཀྱི་ཡོད་མ་རེད། གོ་སྐབས་སྤྲོད་ཀྱི་ཡོད་མ་རེད། དེ་བྱས་དུས་མ་འོངས་པ་ལ་ཤེས་རིག་ཡིན་པ་ཡིན་ན་ཡང་ང་རང་ཚོའི་སློབ་གྲྭ་ཡིན་ན་རེད། མཐོ་སློབ་ཁག་དང་དགོན་སྡེ་ཁག་འཛིན་སྐྱོང་གི་ཡིན་པ་ཡིན་ན་ཡང་ཁོང་རྣམ་པ་ཚོས་གཞིས་བཞུགས་བོད་མི་གི་མགྲིན་ཚབ་དང་དཔང་པོ་དཔང་རྟགས་མཚོན་བྱེད་དང་རྒྱལ་སྤྱི་གི་ཁོར་ཡུག་ནང་ལོགས་ལ་ཁྲིད་ནས་འགྲོ་དགོས་ཡ་དེ་རེད་མ་གཏོགས། ང་རང་ཚོ་བཙན་བྱོལ་ལ་བསྡད་མཁན་ཚོ་གིས་ཁ་བདེ་པོ་འདྲ་པོ་ཅིག་དང་དྲ་རྒྱ་བརྒྱུད་ལམ་ཁག་ལ་བོད་ཀྱི་གནས་ཚུལ་དང་ཀོ་པི་འདྲ་པོ་ཅིག་ཁུར་ནས་བཤད་བསྡད་པ་ཡིན་ན་ཞེ་དྲག་ནུས་པ་ཐོན་གྱི་མ་རེད། ཁོང་རྣམ་པ་ཚོ་དོན་དམ་པའི་གི་དཔང་རྟགས་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་སྐབས་ལ་ཡ་དོན་དམ་པའི་གི་དཔང་རྟགས་ཀྱི་ཆེད་དུ་བློས་བཏང་མང་པོ་བྱས་ནས་བཙན་བྱོལ་ལ་སླེབས་པ་དེ་ང་རང་ཚོ་གིས་ཡང་མ་ནོན་པའི་ཐོག་ནས་ཤེས་རིག་གི་ཡིན་པ་ཡིན་ན་ཡང་སྔ་མ་སློབ་གྲྭ་ཁག་ལ་རྒན་བག་གྲོ་དེ་ཚོ་སྐོར་ར་བརྒྱབ་ནས་ཁྲིད་ཀྱི་ཡོད། དེ་དང་དེ་བཞིན་གྱི་ཆབ་སྲིད་བཙོན་པ་ཁྲིད་པ་ནང་བཞིན་གྱི་ད་རིང་ཁོང་ལ་ཡང་གོ་སྐབས་སྤྲད་རོགས་གནང་། ཕངས་མེད་བྱས་ནས་དེ་འདྲའི་མ་བཞག་རོགས་གནང་ཟེར་ནས། འོ་དེ་ངས་རེ་སྐུལ་ཤུགས་ཆེན་པོ་བྱས་ནས་ཐོག་ལ་ཞུ་གི་ཡོད། བོད་ནས་གསར་དུ་ཕེབས་མཁན་ད་ལྟ་མཚན་འབོད་གནང་སོང་། སློབ་གྲྭ་ནང་ལ་གཏམ་བཤད་བྱེད་ཡ་ཚོས་སྐད་བཏང་མ་སོང་། ད་ལྟ་བར་དུ་གོ་སྐབས་གང་ཡང་ཕུལ་མ་སོང་། གྲོས་ཚོགས་ཀྱི་ར་བ་འདི་ནང་ལོགས་ལ་ཡ་ཕལ་ཆེར་འཛིན་སྐྱོང་གི་བོད་ནས་ཡོང་མཁན་ཚོ་ལ་ད་མཐོང་ཆེ་མེད་པ། ལྷག་པར་དུ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ལ་མཐོང་མེད་པའི་གི་རྣམ་པ་འདྲ་བོ་ཅིག་སྟོན་གནང་སོང་། ད་དེ་ཁོ་གསུང་བབ་ཀྱི་ཐོག་ནས་འཕྲོས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་མ་བརྗེད་པ་གང་ཡང་མེད་ཞུ་གི་ཡོད། ད་སློབ་གྲྭ་ཁག་ལ་འགྲོ་ཡ་དེ་ག་དེ་ཁོ་རིམ་པས་བང་ཅིག་སྒྲིག་ཡོང་གི་རེད། དང་པོ་དོ་བདག་སོ་སོ་གི་ཡིག་ཆ་དེ་སྒྲིག་དགོས་ཀྱི་ཡོད་རེད། བོད་ནས་ཚུར་སླེབས་པ་དང་ལམ་སང་གཅིག་བཏང་ཆོག་ཆོག་དང་འགྲོ་ཆོག་ཆོག་ཡོད་མ་རེད། རྣམ་པ་ཚོ་མང་པོ་ཅིག་བོད་ནས་ཚུར་ཕེབས་ཡོད་རེད། བརྒྱུད་རིམ་ཚང་མ་མཁྱེན་གྱི་ཡོད་རེད་པ། ད་དང་པོ་ང་ཚོ་RC་བཟོ་ཡ་དེ་བདེ་སྲུང་ལས་ཁུངས་འགན་འཁྱེར་བྱས་RC་གང་མགྱོགས་མགྱོགས་བཟོས་པ་རེད། ད་IC་གང་མགྱོགས་མགྱོགས་བཟོས་པ་རེད། ད་ལྟ་དེ་བ་ལ་ཡ་འདས་པའི་སྐབས་ལ་ཡིན་པ་ཡིན་ནའི་ཨ་རི་གི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཕེབས་པའི་སྐབས་ལ་ཆེས་མཐོའི་མི་སྣ་རེད། ཁོང་ཚོ་ཡོད་ས་ལ་གཏམ་བཤད་བྱེད་བཅུག་པ་རེད། དེ་ལ་རྒྱལ་སྤྱིའི་གི་གཞོན་སྐྱེས་ཀྱི་ཚོགས་འདུ་International Youth Forum་དེ་ལ་ཁོ་རང་བཀའ་མོལ་ཞུ་བཅུག་པ་རེད། དེ་གི་ཚོར་བ་ཤུགས་ཆེན་པོ་བཟོ་ཤག་དེ་ང་ཚོ་ཤེས་ཀྱི་ཡོད། གོ་སྐབས་མ་བསྐྲུན་པ་རྩ་བ་ཉིད་ནས་མེད། ད་ལྟ་བཀའ་མོལ་ཞུ་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི་ཁོ་རང་ད་ལྟ་ཕྱི་རྒྱལ་ལ་ཕར་བཏང་ཡག་གི་ལས་རིམ་ཆ་ཚང་ཅིག་བོད་མི་སྒྲིག་འཛུགས་ནས་མཐུན་འགྱུར་ཞུས་བྱས། ཨ་ནི་ད་ལྟ་ད་དུས་ཚོད་ཏག་ཏག་ལ་ཡར་འགྲོ་ཐུབ་ཡོད་མ་རེད་དེ། ཡིན་ནའི་ང་ཚོ་ད་ལྟ་ཆ་ཚང་ཅིག་གྲ་སྒྲིག་བྱས་ཡོད། དངོས་གནས་བྱས་ན་ཏ་རིག་3་4་5་ལ་ཕར་ལུང་པ་གཞན་པ་ཅིག་ནང་སླེབས་དགོས་ཀྱི་ཡོད་རེད། ཡིན་ད་ལྟ་འདི་སྒང་ལ་ང་ཚོས་འབད་བརྩོན་བྱེད་སྡོད་ཀྱི་ཡོད་མ་གཏོགས་ཅིག་བོད་མི་སྒྲིག་འཛུགས་ཀྱི་ཅིག་འགན་འཁྱེར་མཁན་ཚོ་ལ་ཡང་མཐོང་མེད་པའི་རྣམ་པ་བཟོ་འདྲ་ཅིག་དང་གོ་སྐབས་མ་སྤྲད་པའི་རྣམ་པ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ལས་འགུལ་ཚང་མ་གལ་ཆེན་པོ་རེད་མ་གཏོགས་ཅིག་ཕྱོགས་གཅིག་གཅིག་པོ་གལ་ཆེན་པོ་རེད། གཞན་པ་ཚང་མ་གལ་ཆེན་པོ་མ་རེད་ཟེར་ཡ་བཟོ་འདྲ་བོ་འདི་རྒྱལ་སྤྱིའི་ནང་ལ་ཀོ་པི་པེ་སི་བྱས་ནས་བཤད་བསྡད་པ་ཚོ་ཕན་ཐོགས་མ་རེད་ཟེར། ད་ག་རེ་གསུང་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་གསུང་དགོས་ཡ་ཅིག་ཡོད་ན། རྒྱལ་སྤྱིའི་ནང་ལོགས་ལ་སྙོབ་དགོས་ཀྱི་ཡོད་རེད། སྙོབ་དགོས་ཀྱི་ཡོད་པ་ཡིན་ན་མི་སོ་སོའི་གི་སློབ་སྦྱོང་ག་འདྲ་བྱེད་དགོས་ཡོད་ནའི་བྱས་བྱས་མི་ཕར་ཕྱོགས་སྐད་ཆ་བཤད་ཐུབ་པ་ཅིག་བཟོ་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་བཀའ་མོལ་གསུང་ཡ་གསུང་དགོས་རེད། ཡིན་ནའི་ཅིག་གི་ག་བ་ཅིག་ལ་རན་པོ་འདུག་ ཕྱི་དུ་རྒྱ་ཆེ་གི་ཐོག་ནས་ལག་ཁྱེར་སྤྲད་སྟངས་ཡིན་ན་རེད། ང་ཚོ་སྲིད་ཇུས་ཀྱི་ཐོག་ནས་ལག་ཁྱེར་སྤྲད་སྟངས་ཡིན་ན་དེ་ཚོ་ག་འདྲ་ཡིན་ན་ཅི་ཡིན་ན་མགོ་ཚོས་ཀྱི་མི་འདུག་ཡིན་ན་དེ་སོང་ཅི་ཞེ་ན་ལམ་དང་ལུགས་སྲོལ་གསར་པ་ཡིན་སྲིད་པ་ཞིག་རེད། ཉེ་ཆར་འབུམ་རམས་པའི་གི་དེ་ནས་ལག་ཁྱེར་ལ་ཉི་མ་གསུམ་རྗེས་སུ་བྱུང་ཡོད་རེད། དེ་ཚོ་ལག་ཁྱེར་སྤྲད་སྟངས་དེ་ང་འདྲ་ཡིན་ན་ཤུགས་བཙན་ནས་ཅིག་ཕྱོགས་ཚ་བོ་ནས་མཐོང་བསྡད་ཀྱི་འདུག་ཏཱ་ལའི་བླ་མ་མཐོ་སློབ་ནང་ལོགས་ནས་ལག་ཁྱེར་གཅིག་གནང་སོང་། ཤང་གི་ཐེན་ཅི་ཟླ་བའི་ཕྱག་དྲུང་པོ་ནས་གཅིག་གནང་སོང་། ས་རཱ་མཐོ་སློབ་མཛད་སྒོ་སྐབས་གཅིག་གནང་སོང་། ཉེ་ཆར་རང་དམངས་གཙོ་དུས་ཆེན་སྐབས་ལ་ཡང་གཅིག་གནང་སོང་། དེ་ཚོ་ལག་ཁྱེར་མ་འདྲ་བ་མ་འདྲ་བ་གནང་གི་ཡོད་རེད་པས། ཡང་ན་སྔ་མ་གནང་ཚར་བ་དེ་བསྐྱར་དུ་ཡང་བསྐྱར་ཡང་བསྐྱར་གནང་བསྡད་ཀྱི་ཡོད་རེད། དེ་ལམ་དང་ལུགས་སྲོལ་རྒྱ་ཤོག་དུ་གི་རྒྱ་ཤོག་གི་འབུམ་རམས་པའི་ལག་ཁྱེར་སྤྲད་སྟངས་དང་ལམ་དང་ལུགས་སྲོལ་ཐུག་ཡོད་རེད་པས། ཡང་ན་ང་ཚོ་སྲིད་ཇུས་གསར་པ་ཞིག་གི་ཐོག་ནས་ལམ་དང་ལུགས་སྲོལ་བྱེད་དགོས་ཡོད་རེད། དེ་ཚོ་ཁ་གསལ་པོ་གནང་རོགས་གནང་ཟེར་ཞུ་ཡ་ཡིན། གལ་སྲིད་རྒྱ་ཤོག་དང་ལམ་དང་ལུགས་སྲོལ་མཐུན་ང་ཚོ་སྲིད་ཇུས་ཀྱི་མཐུན་བསྡད་པ་དེ་འདྲ་ཡོད་པ་ཡིན་ན། མ་འོངས་པ་སྐབས་གཉིས་པ་གསུམ་པ་དེ་འདྲའི་གི་འབུམ་རམས་པ་ལག་ཁྱེར་ལེན་མཁན་དེ་ཚོ་ཡང་གོ་བ་དེ་དང་དེ་ནང་བཞིན་བྱེད་དགོས་ཡ་དེ། ད་ལྟ་ནས་ཤེས་རིག་བཀའ་བློན་དང་དེའི་ཤག་འོག་ཉོ་བའི་དེ་ཚོ་ཐུགས་འཇགས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞེས་ཅིག་ལག་ཁྱེར་སྤྲོད་སྟངས་དེའི་སྐོར་ལ་འབུམ་རམས་པའི་ལག་ཁྱེར་དེ་མང་པོ་ཞིག་སྤྲད་ཀྱི་འདུག་སྦེང་ལོར་ལ་ཚོགས་སོང་། ས་རཱ་ལ་ཚོགས་སོང་། མང་པོ་ཅིག་གསུངས་སོང་། ད་འདི་ག་འདི་ཁོ་ག་རེ་ཚོགས་ཀྱི་ཡོད་པ་ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་ང་ཚོ་གཟེངས་སུ་ཐོན་པའི་གི་གནས་ཚུལ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་དགའ་སྤོབས་བྱེད་དགོས་ཡ་འདྲ་དེ་ཚོ་དགའ་སྤོབས་བྱས་ཡིན་པས་སོང་ཙང་ད་ལྟ་གཟེངས་བསྟོད་ཀྱི་ངོ་བོ་ཐོག་ནས་ཕུལ་བ་རེད་མ་གཏོགས་ཅིག་གི་ཕྱག་འཁྱེར་ཕུལ་གྱི་ཡོད་མ་རེད། ཕྱག་འཁྱེར་ཕུལ་ཡ་ཆེད་ཕུལ་ཡ་གི་ཕུལ་མཁན་འདི་སློབ་སྦྱོང་བྱེད་ས་དང་ལག་འཁྱེར་ཞུ་ས་ནས་ཞུ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་བྱེད་བསྡད་ཡ་འདི་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེའི་ནང་ནས་ལྷག་པར་དུ་དགོན་སྡེ་ཁག་ནས་སློབ་སྦྱོང་གནང་བཞག་མཁན་དགེ་བཤེས་ཐོན་ཡོད་ནའི་རེད། དགེ་བཤེས་ལྷ་རམས་པ་ཐོན་ཡོད་ནའི་རེད། སློབ་དཔོན་ཐོན་ཡོད་ནའི་རེད། ཁོང་རྣམ་པ་ཚོས་ཀྱི་དེང་དུས་ཀྱི་ཨ་ནི་འབུམ་རམས་པའི་གི་སློབ་སྦྱོང་བྱེད་ཡག་གི་ལམ་ཁ་ཅིག་གཏོད་ཐུབ་པའི་སོང་ཙང་འདི་ང་ཚོས་དགའ་བ་སྒོམ་དགོས་ཡ་ཅིག་འདིའི་ལས་དོན་གྲུབ་འབྲས་བྱུང་བ་འདི་ལ་ཨ་ནི་གཟེངས་བསྟོད་ཕུལ་ཡག་གི་ག་རེ་ཟེར་དགོས་རེད། གནད་འགག་ཅིག་མཐོང་ནས་ཕུལ་བཞག་པ་རེད། གཞན་པ་སུས་ཕུལ་ཡོད་ན་དེ་ག་དེ་ང་ཚོས་ཞུ་ཡ་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་རེད་པས་ཟེར་ནས་ཞུས་པ་རེད། དེ་རེད། གཞན་པ་སུས་སུས་ཀྱིས་ཕུལ་ཡོད་དང་མེད་དང་དེ་ཚོ་ང་ཚོ་ཤེས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ད་ལོ་དམངས་གཙོ་དུས་ཆེན་གྱི་མཛད་སྒོའི་སྐབས་ལ་ཡང་འདུག་བྱས་ནས་ཕུལ་བ་རེད་ཟེར་ནས་ད་གསུང་དགོས་གཙོ་བོ་དེ་དེ་རེད་ཤག་གང་ལྟར། མ་འོངས་པ་སྐབས་གཉིས་པ་གསུམ་པ་ཚོ་ལ་ཕུལ་གྱི་རེད་ཕུལ་གྱི་མ་རེད་དེ་གཅིག་པ་གཅིག་རྐྱང་བྱས་ནས་ད་ང་ཚོ་ཕུལ་གྱི་རེད་ཟེར་ནས་འདི་ཞུ་ཡ་ཡིན། ག་རེ་ཟེར་ན་མཐའ་མ་དང་པོ་ཐོན་མཁན་གཅིག་པོ་ལ་ཆེ་བསྟོད་བྱས་ཨ་ནི་གཞན་པ་ཚོ་རིན་ཐང་མེད་པ་བཟོ་འདྲ་ཅིག་ལྟ་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཚང་མ་སྤྱི་སྙོམས་ལྟ་གི་ཡོད་ཟེར་ནས་ད་རིང་འདི་ཐེངས་དང་པོ་ཡོད་པའི་སོང་ཙང་ད་ལམ་སྲོལ་གསར་པ་ཆགས་པ་རེད་རེད་པས་ཟེར་ནས་གསུང་གི་ཡོད་ན་ལམ་སྲོལ་གསར་པ་ཆགས་ཀྱི་ཡོད་རེད། དེ་སྔ་དགོན་སྡེ་ཁག་ནས་སློབ་སྦྱོང་བྱས་བཞག་པ་འབུམ་རམས་པ་ཐོན་ཡག་གི་གོ་སྐབས་དེ་མེད་པའི་སོང་ཙང་། ད་འདི་ང་ཚོ་དངོས་གནས་དགའ་བ་སྒོམ་དགོས་ཡ་ཅིག་རེད། ཨ་ནི་གཞན་པ་ཚོས་དེ་འདྲའི་གོ་སྐབས་བླངས་ཐུབ་ཀྱི་ཡོད་ན་ཨ་ནི་བོད་པའི་སློབ་སྦྱོང་གི་ཐོག་ནས་གོ་གནས་དེ་ཡོད་པ་བྱས། ཨ་ནི་ཕྱི་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་གོ་གནས་དེ་ཡོད་དུས་ཙམ་པ་ལ་ཡང་ཕྱིའི་མི་གི་ལྟ་སྟངས་ཀྱི་ཐོག་ལ་ཡང་ཏན་ཏན་ཁྱད་པར་ཆེན་པོ་ཡོད་རེད་ཞེས་འདི་ཅིག་ཞུ་གི་ཡོད། དྲི་བ་གཅིག་དེ་ནས། ཕྱི་ལོ་2024ཟླ་བ་2པའི་ཚེས་17ནས་29བར་ཝཱ་ར་ཎ་སིའི་གཙུག་ལག་སློབ་གཉེར་ཁང་དུ་རིགས་ལམ་འདུ་འཛོམས་ཅིག་བྱས་ཤག་འདུ་འཛོམས་དང་སྦྱོང་བརྡར་བྱས། དེའི་ནང་ལོགས་ལ་དཔེ་སྟོན་སློབ་གྲྭ་གི་སྤུ་གུ་34བྱས། ས་ལུ་ཀུ་ལི་བོད་ཁྱིམ་ནས་སྤུ་གུ་དགུ་ཁྲིད་ཤག་བཙན་བྱོལ་ནང་ལོགས་ལ་སློབ་གྲྭ་འདི་ཚད་ཅིག་ཡོད་རེད། ལྟ་གྲུབ་དགེ་རྒན་ཚོ་གི་རིགས་ལམ་འདི་ཚད་ཅིག་བསླབས་ནས་ང་ཚོ་མིག་གིས་མཐོང་ས་འབུར་དུ་ཐོན་ས་གི་རིགས་ལམ་ཅིག་ཁོང་རྣམ་པ་ཚོ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚད་མ་དེ་གལ་ཆེན་པོ་རེད་ཟེར་ནས་གསུངས་པ་ནང་བཞིན་བྱེད་དགོས་ཡོད་རེད། ད་ད་རིང་ཝཱ་ར་ཎ་སིའི་འདུ་འཛོམས་དེ་ལ་ཡང་དཔེ་སྟོན་སློབ་གྲྭ་དང་ས་ལུ་ཀུ་ལི་སྤུ་གུ་རྐྱང་པ་དམིགས་སུ་བཀར་ནས་ཁྲིད་དགོས་གནས་སྟངས་དེ་ག་རེ་ཆགས་པ་རེད། དེ་ལས་གཞན་པའི་སློབ་ཕྲུག་དེ་ཚོའི་གྲངས་དེ་ཁྲིད་མི་འོས་པ་འདྲ་པོ་ཅིག་གཟིགས་པ་རེད་པས། ཡང་ན་གོ་སྐབས་མ་སྤྲད་ཡ་དེ་གནས་སྟངས་ག་རེ་རེད་ཟེར་དྲི་བ་དེ་ཡིན། ཐུགས་རྗེ་ཆེ། དེའི་སྒང་ལ་ཝཱ་ར་ཎ་སི་ལ་ཡ་རིགས་ལམ་གྱི་འདུ་འཛོམས་གཅིག་ལ་ད་དཔེ་སྟོན་སློབ་གྲྭ་དང་སེ་ལ་ཀུའི་མ་དེ་ཝཱ་ར་ཎ་སི་གཅིག་པོ་ཚོགས་ཀྱི་ཡོད་མ་རེད། རིགས་ལམ་འདུ་འཛོམས་མང་པོ་ཚོགས་ཀྱི་ཡོད་རེད། སྡིངས་ཆ་མང་པོ་ཡོད་རེད། ཨ་ནི་ཁག་གཅིག་ལ་ཚང་མ་སྐད་བཏང་དགོས་ཟེར་ནས་ཡོང་ཡ་ཡོད་མ་རེད་པ། དེ་ཁོ་སྡེ་ཚན་སྡེ་ཚན་དབྱེ་བ་ཕྱེ་བྱས་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག་དེ་ཤེས་རིག་ནང་ཁུལ་ལ་སྒྲིག་བྱས་འགྲོ་གི་ཡོད་རེད་མ་གཏོགས་གཅིག་གི་ཚོགས་འདུ་གཅིག་ནང་ལོགས་ལ་ཡང་མིན་ན་འདུ་འཛོམས་གཅིག་ནང་ལོགས་ལ་ཨ་ནི་སེ་ལ་ཀུའི་དང་འདི་མ་གཏོགས་སྐད་བཏང་མེད་པ་ཡིན་ན། དཔེ་སྟོན་སློབ་གྲྭ་མ་གཏོགས་སྐད་བཏང་མེད་པ་ཡིན་ན་གཞན་པ་ཚོ་གལ་ཆེན་པོ་མ་བརྩིས་པ་དེ་འདྲ། ཨ་ནི་ཡང་མིན་ན་ལས་རིམ་གཅིག་སྤེལ་བ་ཡིན་ན་རྟག་པར་རེ་ཚང་མ་ལོག་སྐད་བཏང་དགོས་ཐུག་ས་རེད་པ། དེ་ནི་དེ་འདྲའི་སྐད་ཆ་མ་རེད། ཟབ་སྦྱོང་ཡིན་ནའི་རེད། ཚོགས་འདུ་ཡིན་ནའི་རེད། འདུ་འཛོམས་ཡིན་ནའི་རེད། གོ་སྒྲིག་ཞུ་མཁན་ཡོད་རེད། ལས་དོན་རེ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 ་ལ་ཡང་དམིགས་ཡུལ་ཡོད་རེད། དགོས་པ་ཡོད་རེད། དེ་གཞི་བཟུང་བྱས་ནས་གྲ་སྒྲིག་ཞུ་གི་ཡོད་རེད། བསླབ་གཞི་ག་རེ་བཞག་དགོས་འདིའི་ནང་ལོགས་ལ་ཡང་ཚན་པ་ག་རེ་བཞག་དགོས་འདུག་ཆ་ཚང་གཅིག་ཉི་མ་མང་པོ་དུས་ཚོད་བཏང་བྱས་བྱེད་ཀྱི་ཡོད་རེད། དེ་ཡིན་ཙང་མ་འདི་འདྲས་ཀྱི་དབྱེ་བ་ཕྱེ་བཞག་པ་དེ་འདྲས་གང་ཡང་མ་རེད། རིགས་ལམ་གྱི་འདུ་འཛོམས་གཞན་པ་དེ་འདྲ་བྱུང་བའི་སྐབས་ལ་ཡང་གཞན་པ་མཉམ་ཞུགས་བྱེད་མཁན་ཡོང་བ་རེད། སྐབས་དེ་དུས་ཙམ་པ་ཡང་གཞན་པ་དེ་ག་གལ་ཆེན་པོ་མ་རེད་པས་ཟེར་ལབ་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མ་རེད་ཞེས་ཞུ་ཡ་ཡིན། ཨ་ནི་སློབ་གྲྭ་གཉིས་མ་དེ་ནས་ངས་གཞན་པ་དེ་གང་བསྡུས་བསྡུས་ཞུ་གི་ཡིན། དེ་ནས་ག་རེ་ཟེར་སློབ་གྲྭ་ལ་ཡང་ཧེཌ་མ་སི་ཊར་དེ་ཡག་པོ་འདུག་གསུང་གི་འདུག་ཨ་ནི་གླ་ཕོགས་དང་དེ་ཚོ་དེ་ཤེས་རིག་བཀའ་བློན་དཀའ་ལས་རྒྱག་ཡོད་པ་བྱས། ད་ལག་ཐོགས་ཁ་པར་བེད་སྤྱོད་བཏང་ཡ་དེ་ཐོག་ལ་སྲིད་བྱུས་ཡོད་རེད་མ་རེད་གསུངས་པ་རེད། ད་ལྟ་རྒྱལ་ཁབ་རང་བཙན་ཡོད་མཁན་གྱི་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་ལྟ་ལག་ཐོགས་ཁ་པར་སྒང་ལ་ཡ་ད་དཔེར་ན་ཉེ་བའི་ཆར་ལ་ སི་ཀན་ཌི་ནེ་བི་ཡ་དེ་བ་ལས་བཀའ་མོལ་དེ་ཡོང་བསྡད་ཀྱི་འདུག་ཨ་ནི་ཨོ་སི་ཀྲེ་ལི་ཡ་ལས་བཀའ་མོལ་དེ་ཡོང་བསྡད་ཀྱི་འདུག་ད་རྒྱལ་སྤྱིའི་ཁྱོན་ལ་ཡ་དེ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས། དེ་ཚོའི་ཐོག་ནས་ཡང་ང་ཚོ་བསླབ་བྱ་ལེན་ཡ་འདྲ་བོ་ཞིག་ག་འདྲས་འདུག་དེ་ཚོ་བལྟས་བྱས་ཨ་ནི་ཤེས་རིག་ལས་ཁུངས་ཀྱིས་མ་འོངས་པ་ལམ་སྟོན་བཟོ་དགོས་ཡ་ཡིན་ན་བཟོ་གི་ཡིན་ཞེས་ཞུ་ཡ་ཡིན། ཕྱག་ཚོད་11་དང་སྐར་མ་15་བར་དུ་31་བར་གསེང་ཡིན། མ་རེད་ཤག་ཏུ་མི་འདི། རྒྱུན་ལས་ཀྱི་དེ་ནོ་ཡི་རྒྱུན་ལས་ཀྱི་དྲི་བ་དང་པོ་དེ་ལ། དང་པོ་དེའི་ནང་ལོགས་ལ་དྲི་བ་ཞིག་ཏུ་ག་རེ་བཏང་འདུག་ཟེར་ན། བོད་དགེ་གནང་མཁན་ག་ཚོད་ཞུས་ཡོད་མེད་ཟེར་དྲི་བ་གཅིག་རེད། གཉིས་པ་དེ་དགོངས་ཞུའི་དམིགས་ཡུལ་ནང་བཞིན་གྱི་གྲུབ་འབྲས་སོན་ཡོད་མེད་ཟེར་ལན་སྤྲོད། དེའི་ལན་དེ་ནང་ལ་ལན་གཉིས་ཆ་ལ་རྩ་བ་རང་རྒྱག་ཡོད་མ་རེད། དགེ་རྒན་ག་ཚོད་ཞུས་ཡོད་མེད་ཟེར་བ་ཁ་གསལ་པོ་ཡོད་མ་རེད། དམིགས་ཡུལ་ནང་བཞིན་གྱི་གྲུབ་འབྲས་ཐོན་ཡོད་མེད་ཟེར་ནས་ལན་རྒྱག་དགོས་རེད། དེ་ལན་རྩ་ནས་མ་རྒྱག་ནས་ཟླ་བ་18་ལ་འགྲོ་བཞིན་པ་ཡིན་ཟེར་ལན་རྒྱག་ཡོད་རེད། དེ་ག་རེ་རྒྱག་མ་དགོས་པ་རེད་པས། རྒྱག་མ་ཐུབ་པ་རེད་པས། ཡང་ན་དེ་གི་དྲི་བ་དེ་གོ་བ་མ་ལེན་པ་རེད། དེ་རྩ་བ་ནས་ལན་རྒྱག་མི་འདུག་ད་ནང་བཞིན་གྱི་དེ་ལན་གཉིས་པ་གསུམ་པ་གང་ཚ་ལ་དྲི་བ་གཏོང་བ་མ་ནུས་ཀྱི་ལན་རྩ་བ་རང་ནས་རྒྱག་མི་འདུག་དེ་ནས་བསྐྱར་དུ་གོ་སྐབས་བྱུང་ན་ཡང་བསྐྱར་ཕུལ་ཆོག་དེ་ཡིན་དུས་ད་དུས་ཚོད་ཞེ་དྲག་མེད་དུས་དེ་ནས་བཟོ་ཡིན། དེ་ནས་དྲི་བ་གཏོང་རྒྱུ་གང་ཚ་ལན་ཏག་ཏག་ཞིག་རྩ་ནས་རྒྱག་མི་འདུག་ད་རེས་གོང་དུ་དཔེ་མཚོན་ཙམ། ཨ་ནི་ད་ལྟ་སྤྱི་འཐུས་རྒྱུན་ལས་ནས་ལས་བསྡོམས་བརྒྱབ་པ་ལ་ཡང་གཟིགས་ཞིབ་གནང་ནས་དྲི་བ་བཏང་བ་དེ་གའི་དེ་ལ་ལན་རྩ་བ་ཉིད་ནས་ཐེབས་མི་འདུག་ཅེས་གསུང་གི་འདུག་དྲི་བ་གི་ངོ་གདོང་ལ་ཡག་པོ་བྱས་ནས་གཟིགས། ལན་གྱི་ངོ་གདོང་དེ་ཡག་པོ་ཅིག་གཟིགས་པ་ཡིན་ན། ལན་ཐེབས་འདུག་མི་འདུག་བསམ། དེ་བོད་དགེ་དགེ་རྒན་འོས་སྦྱོང་གི་ཆེད་དུ་ད་བོད་དགེ་ག་ཚོད་ཡོད་རེད་ཟེར་ན་དེ་ཚང་མ་བོད་དགེ་ཡིན་པ་རེད་བ། བོད་པའི་བོད་དགེ་གི་དགེ་རྒན་འོས་སྦྱོང་རེད། བོད་དགེ་གི་དགེ་རྒན་འོས་སྦྱོང་ནང་ལོགས་ལ་བོད་དགེ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། དེ་དྲི་བ་དེ་ལན་ད་ག་རང་ལ་ང་ཚོའི་ལས་བསྡོམས་དེ་ནང་ལ་ཡོད་པ་རེད། གྲངས་ཀ་དེ། དེ་བྱས་ནས་ལན་རྒྱབ་སྟངས་དེ་ད་ལྟ་འདི་ནང་ལོགས་ལ་ཚུད་པ་བྱས་ནས་རྒྱབ་བཞག་ཡོད་རེད་མ་གཏོགས་ཅིག་གི་ལན་མ་ཐེབས་པའི་སྐད་ཆ་མ་རེད། ཨ་ནི་གྲུབ་འབྲས་ཇི་ཐོན་ཟེར་ཡ་དེ་ལ་ལན་རྒྱབ་མི་འདུག་ཅེས་གསུང་གི་ཡོད་རེད། དེ་ལས་རིམ་འགྲོ་བཞིན་པ་ཡིན་ཕྱིན་ནས་ལོ་གཅིག་དང་ཕྱེད་ཀ་གི་ལས་རིམ་རེད། ལོ་རྗེས་མའི་གི་སྤྱི་ཟླ་5་པ་ནང་ཚར་གི་ཡོད་ཕྱིན་ནས་ལས་བསྡོམས་ནང་གསལ་པོ་བཀོད་ཡོད་རེད། དེ་ལོ་རྗེས་མ་སྤྱི་ཟླ་5་པ་གི་རྗེས་ལ་དྲི་བ་བཏང་པ་ཡིན་ན་ཨ་ནི་གྲུབ་འབྲས་ག་ཚོད་ཐོན་སོང་ཕྱིན་ནས་ལན་ཞུ་ཡ་ཡོད་རེད་བ། ད་ལྟ་ལས་རིམ་འགྲོ་བཞིན་པ་རེད་ཟེར་ཡ་དེ་ད་དེ་ལན་མ་ཐེབས་པ་ཅིག་ལ་བརྩི་གི་ཡོད་པ་ཡིན་ན་ལས་རིམ་འགྲོ་བསྡད་ཡོད་མ་རེད། ཚར་ཚར་ཟེར་ཞུ་དགོས་ནི་ཏག་ཏག་བསྡད་ཀྱི་མ་རེད་བ། དངོས་གནས་ཚུལ་དང་ད་ལྟ་ལས་རིམ་འགྲོ་བསྡད་ཡོད་དུས་ཙམ་པ་ཁོ་གྲུབ་འབྲས་དེ་ལས་རིམ་ཚར་བའི་རྗེས་ལ་ཨ་ནི་གྲུབ་འབྲས་ག་རེ་ཐོན་སོང་ཟེར་ནས་སྐད་ཆ་དྲིས་ཡ་རེད་མ་གཏོགས་ཅིག་གིས་ལས་རིམ་འགྲོ་བཞིན་པའི་སྐབས་ལ་ཡ་གྲུབ་འབྲས་ག་རེ་ཐོན་སོང་འདི་ལན་རྒྱག་མི་འདུག་ཟེར་ནས་འདི་གསུང་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ད་དྲི་བ་རེ་རེ་རེ་ལ་གང་ལྟར་སྤྱི་འཐུས་ལྷན་ཁང་ནས་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ནས་ཡིན་ནའི་སུ་འདྲ་ཕྱིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་གཟབ་གཟབ་བྱས་ནས་དུས་ཚོད་མང་པོ་ཅིག་བཏང་གི་ཡོད་རེད། བཏང་གི་ཡོད་རེད་དེ་ཡང་སྐབས་རེ་སྐབས་རེ་ཏོག་ཙམ་ཏོག་ཙམ་མ་མཐུན་པ་དང་མ་འགྲིག་པ་དེ་འདྲས་ཡོང་སྲིད་ཀྱི་རེད་ད། དེ་མ་གཏོགས་ཅིག་གིས་ང་ཚོའི་ངོས་ནས་གང་ཐུབ་ཐུབ་ཅིག་ཨ་ནི་ཅིག་འགན་འཁྱེར་ཡ་ཚོ་སྒང་ལ་ཡ་ལྷོད་མེད་ཀྱི་ཞུ་བསྡད་ཀྱི་ཡོད།